སའུཐ་ཀོ་རི་ཡ་ཡང་ན་ལྷོ་ཀོ་རི་ཡའི་ཀོ་སྤི་ཨིན་ཌེག་སི་ཡང་ན་ལྷོ་ཀོ་རི་ཡའི་གི་མ་རྩ་ཁྲོམ་ར་ཀོ་སྤི་ཨིན་ཌེག་སི་ཟེར་བ་དེ་ནི་ཚོང་ལས་ཁག་གི་མ་རྩ་འབོར་ཆེན་མར་ཆག་པ། ཡང་ན་8%ཙམ་མ་རྩ་ཉོ་ཚོང་བྱས་པར་ཆག་པའི་སྐབས་སུ་མ་རྩ་ཁྲོམ་ར་གནས་སྐབས་རིང་སྒོ་རྒྱག་དགོས་ཁེལ་བའི་གནས་སྟངས་ཡང་བྱུང་ཡོད་ཡིན་འདུག། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གསར་ཁང་ཆེ་ཁག་ཁག་ནས་གསར་འགོད་སྙན་ཐོ་བཏོན་པ་རྣམས་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། མིས་བཟོས་རིག་ནུས་དང་གློག་ཀླད་ཅིབ་སི་གི་བཟོ་སྐྲུན་བྱེད་མཁན་ཁང་གི་ཚོང་ལས་ཁག་གི་མ་རྩ་ཁྲོམ་རའི་ནང་རིན་ཐང་མར་ཆག་སྟེ། ཨེ་ཤི་ཡའི་མ་རྩ་ཁྲོམ་ར་མར་ཆག་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026ཟླ་བ་6པའི་ཚེས་26གཟའ་པ་སངས་ཉིན། ཨེ་ཤི་ཡ་ཡང་ན་རྒྱ་ནག་དང་ཇ་པན། ཀོ་རི་ཡ་སོགས་ཀྱི་མ་རྩ་ཁྲོམ་རའི་རིན་ཐང་འབོར་ཆེན་མར་ལྷུང་སྟེ་ཆག་ཡོད་པ། དེའི་རྒྱུ་རྐྱེན་གཙོ་བོ་ནི་འཕྲུལ་ཆས་རིགས་ཀྱི་ཚོང་ལས་ཁག་གི་རིན་ཐང་མར་ཆག་པ་དེ་ལ་རྐྱེན་པས་ཆག་གི་ཡོད་ཡིན་པ་རེད། དེའི་ཐོག་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་གསུངས་དོན་བྱས་ན། ད་ལྟའི་ཆར་འཕྲུལ་ཆས་དང་མིས་བཟོས་རིག་གནས་ལ་སོགས་པའི་ཚོང་ལས་ཁག་གི་རིན་ཐང་འཕར་རྒྱུ་ཧ་ཅང་ཆེན་པོ་བྱུང་སྟེ། མང་པོའི་བསམ་བློར་རིན་ཐང་ཧ་ཅང་འཕར་བ་དེ་ལས་ཚོང་ལས་དེ་དག་གི་རིན་ཐང་ལ་མཉམ་པའི་ཁེ་བཟང་བཟོ་རྒྱུའི་གནས་སྟངས་མ་འོངས་པར་གང་འདྲ་ཡོད་མེད་ཐོག་ཡང་ན་ད་ལྟའི་ཆར་མིས་བཟོས་རིག་ནུས་ལ་གཙོས་པའི་འཕྲུལ་ཆས་ཀྱི་ཚོང་ལས་དེ་དག་གི་རིན་ཐང་འཕར་བ་ནང་ལྟར། ཁོང་ཚོས་མ་འོངས་པར་ཁེ་ཕན་བཟོ་ཐུབ་པའི་ཚོང་ལས་ཤིག་ཏུ་འགྱུར་གྱི་ཡོད་མེད་ཐོག་དོགས་པ་བྱེད་ཀྱི་ཡོད་པའི་ཡོད་མདོག་བཤད་ཀྱི་ཡོད་ཡིན་པ་རེད། ཨེ་ཤི་ཡའི་མ་རྩ་ཁྲོམ་རའི་གནས་སྟངས་དེའི་ཐོག་སའུཐ་ཀོ་རི་ཡ་ཡང་ན་ལྷོ་ཀོ་རི་ཡའི་ཀོ་སྤི་ཨིན་ཌེག་སི་ཡང་ན་ལྷོ་ཀོ་རི་ཡའི་གི་མ་རྩ་ཁྲོམ་ར་ཀོ་སྤི་ཨིན་ཌེག་སི་ཟེར་བ་དེ་ནི་ཚོང་ལས་ཁག་གི་མ་རྩ་འབོར་ཆེན་མར་ཆག་པ། ཡང་ན་8%ཙམ་མ་རྩ་ཉོ་ཚོང་བྱས་པར་ཆག་པའི་སྐབས་སུ་མ་རྩ་ཁྲོམ་ར་གནས་སྐབས་རིང་སྒོ་རྒྱག་དགོས་ཁེལ་བའི་གནས་སྟངས་ཡང་བྱུང་ཡོད་ཡིན་འདུག། སྤྱིར་མ་རྩ་ཁྲོམ་རའི་ཚོང་ལས་ཀྱི་རིན་ཐང་ཕར་ཚོང་ཚུར་ཉོ་བྱ་བ་དེའི་སྐབས། གལ་ཏེ་མ་རྩ་ཁྲོམ་ར་འབོར་ཆེན་མར་ཆག་པ་ཡིན་ན། ཁོ་ཚོས་སིས་ཊམ་ཡང་ན་ཆ་རྐྱེན་ཞིག་བཟོ་སྐྲུན་བྱས་ཤིང་བཞག་ཡོད་པས། གལ་ཏེ་ཚོང་ལས་རྣམས་ཀྱི་མ་རྩ་ཧ་ཅང་མང་པོ་མར་ཆག་ན། གནས་སྐབས་མ་རྩ་ཁྲོམ་ར་སྒོ་བརྒྱབ་རྒྱུའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ་རེད། གནད་དོན་དེ་དག་ཐམས་ཅད་ཡོང་དགོས་དོན་གྱི་རྒྱབ་ལྗོངས་ཀྱི་གནད་དོན་དེ་ནི། ཁ་སང་གཟའ་ཕུར་བུའི་ཉིན་ཨེ་པལ་ཚོང་ལས་ཀྱི་མ་རྩ་6%ཙམ་མར་ཆག་ཡོད་པས། དེའི་རྒྱུ་མཚན་ནི། ཁོ་ཚོས་གསལ་བསྒྲགས་ཤིག་སྤེལ་ཏེ། ཨེ་པལ་ཚོང་ལས་ཀྱི་དངོས་ཟོག་ཨའི་པེཌ་དང་མེག་བུག་རྣམས་རིན་གོང་ཆེ་རུ་གཏང་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་ཡོད་པར། དེའི་རྒྱུ་མཚན་ནི་ཁོ་ཚོས་དངོས་ཟོག་རྣམས་ནང་དུ་ཡོད་པའི་གློག་ཀླད་ཀྱི་ཅིབ་སི་རྣམས་གོང་ཆེ་རུ་འགྲོ་བའི་དེའི་རྐྱེན་པས་ཁོ་ཚོས་དངོས་ཟོག་ཨའི་པེཌ་དང་མེག་བུག་རྣམས་རིན་གོང་སྤར་བས། དེ་ལ་བརྟེན་མ་རྩ་བཙུགས་མཁན་མང་པོས་སེམས་འཚབ་བྱས་ཏེ། ཁོ་ཚོས་ཨེ་པལ་ཚོང་ལས་ཀྱི་དངོས་ཟོག་རྣམས་གོང་ཆེ་རུ་སྤར་ན་ཉོ་མཁན་ཉུང་དུ་ཕྱིན་ཏེ། ཨེ་པལ་ཚོང་ལས་ཀྱི་ཁེ་ཕན་ཉུང་དུ་འགྲོ་གི་ཡོད་པའི་སེམས་འཚབ་བྱས་ཏེ། ཁོ་ཚོས་མ་རྩ་ཨེ་པལ་ནང་བླུགས་ཡོད་པས་དེ་དག་ཕྱིར་འདོན་བྱས་པས། དེ་ལ་བརྟེན་ཨེ་པལ་ཚོང་ལས་ཀྱི་མ་རྩ་ཁྲོམ་རའི་ནང་མ་རྩ་6%ཙམ་རིན་ཐང་མར་ཆག་ཡིན་པ་རེད། དེ་མཚུངས་ཀྱི་མའི་ཀྲོ་སོཕ་ཀྱིས་ཁོ་ཚོས་རྩེད་ཆས་རིགས་ཨེག་སི་བོག་སི་ཟེར་བའི་དེ་ཡི་གོང་ཚད་ཡང་སྤར་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་བར་དེ་མཚུངས་གནས་སྟངས་བྱུང་ཡོད་ཡིན་པ་རེད། དེ་མཚུངས་ཀྱི་གནས་སྟངས་ཇ་པན་ཡང་ན་ཉི་ཧོང་གི་ནི་ཀའི་མ་རྩ་ཁྲོམ་ར་ལ་དེ་མཚུངས་བྱུང་ཡོད་པ། ཁོ་ཚོས་མ་རྩ་ཁྲོམ་ར་དེ་4%ཙམ་མར་ཆག་སྟེ་སྒོ་བརྒྱབ་པའི་གནས་སྟངས་ཆགས་ཡོད་པ། དེ་མ་ཟད་རྒྱ་ནག་དང་ཐའེ་ཝན་ནང་གི་མ་རྩ་ཁྲོམ་ར་ཡང་ཧ་ཅང་མང་པོ་མར་ཆག་ཡོད་ཡིན་པའི་གནས་སྟངས་བཀོད་ཡོད་འདུག། དེ་ནས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།